ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ངེད་ཀྱི་སི་ཊོ་རི་ཊེ་ལིང་སྒྲུང་ག་འདྲས་བཤད་དགོས་མེད་ཕྲུ་གུ་ལ་ར། དེ་སྒང་ལ་ཡིན། ད་སྤྱིར་བཏང་གི་རྒན་ལགས་ཚང་མ་ཡིས་ར་ང་ཚོ་སློབ་ཕྲུག་ཚོ་ལ་དེབ་བདམས་སྟངས་དེ་ར། ང་ཚོ་དེབ་དེ་ཨ་ནི་ཡི་གེ་མེད་པ་བྱས་པར་རང་ཡིན་རྒྱུ་བདམས་ཐུབ་ན་དཔེ་ཡག་པོ་རེད། ད་གལ་སྲིད་ཡི་གེ་ཡོད་པ་ཡིན་ན་ཡི་གེ་གཅིག་ཉུང་ཉུང་འདྲ་བོ་ཅིག་ཡོད་རྒྱུ་དེ་འདྲའི་བདམས་ཐུབ་ན་དཔེ་ཡག་པོ་རེད། ཨ་ནི་སློབ་ཕྲུག་ཚོ་ལ་སྒྲུང་དེབ་གཅིག་བདམས་ཀྱི་རེད། བདམས་དགོས་ར་ང་ཚོ། ཨ་ནི་སྒྲུང་དེབ་ཆ་ཚང་ཅིག་ཐེངས་མ་གཅིག་ལ་ང་ཚོ་སྒྲུང་བཤད་དགོས་རེད། ཨ་ནི་ད་རིང་ང་ཚོ་བརྙན་ཐུང་འདུག་བཟོ་ཡི་འདུག་སྐབས་སུ་ངེད་ཀྱི་སྒྲུང་དེ་གང་ཐུབ་ཐུབ་ཉུང་ཉུང་ཅིག་བཤད་ཡོད། ལགས་སོ། ཨ་ནི་སློབ་ཕྲུག་ཚོ་ཞོགས་པ་བདེ་ལེགས། ཨོ་ཡ། ད་དེ་རིང་རྒན་ལགས་ཀྱིས་སྒྲུང་ཅིག་བཤད་ཀྱི་ཡིན་ད་ལོ། ང་ཚང་མ་གོ་གོ་བྱས་ནས་ང་ཚོ་ཞུས་དང་། མི་ཤེས་ད་ཚོད་འདུག་ད་དེ་རིང་རྒན་ལགས་ཀྱིས་སྒྲུང་ཅིག་བཤད་ཀྱི་ཡིན་ད་ལོ། ཨ་ནི་སྒྲུང་དེ་མིང་ལ་རིག་གསལ་ག་པར་འདུག་ཨ་ནི་སྒྲུང་དེ་བརྩམས་གནང་མཁན་དེ་ར་ལྷ་མོ་སྤེན་པ་ལགས། ཨ་ནི་སྒྲུང་དེ་པར་སྐྲུན་གནང་མཁན་དེ་ང་ཚོ་མཉྫུ་ཤྲཱི་རེད། ཨ་ནི་སྒྲུང་བརྩམས་གནང་མཁན་དེ་གི་ར་པར་ཅིག་བསྟན་གྱིན་ད་རྒན་ལགས་ཀྱིས། དེ་རེད། དེ་སྒྲུང་བརྩམས་གནང་མཁན་དེ་རེད། ཨ་ནི་ལྷ་མོ་སྤེན་པ་ལགས་ཀྱིས་ང་ཚོ་སློབ་ཕྲུག་ཨ་བ་ཆུང་ཆུང་རང་ཆེད་དུ་དེབ་དེ་བཟོས་གནང་ཡོད། ནོར་བུ་ལགས། ལགས་སོ། ཨ་ནི་ད་སྒྲུང་དེབ་དེ་ད་ལོ་རང་བརྩམས་གནང་རེད། ཨ་ནི་ལྷ་མོ་སྤེན་པ་ལགས་ཀྱིས་ར་ང་ཚོ་གོ་སྟོན་ད་ལོ་གོང་ས་མཆོག་དགུང་ལོ་90་ཕེབས་ཀྱི་ཡོད་ར། ཨ་ནི་འོང་དེ་ཆེད་དུ་ཨ་ནི་ང་ཚོ་འཛམ་གླིང་གི་ཕྱོགས་མཐའ་ཁག་གང་ས་ལ་ང་ཚོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་ར། ཨ་ནི་དེ་ཆེད་དུ་ང་ཚོ་དེབ་དེ་བཏོན་གནང་འདུག་ལགས་སོ། ཨ་ནི་རྒན་ལགས་ཀྱིས་ད་སྒྲུང་འགོ་བཙུགས་ཀྱི་ཡིན་ད། དེ་པར་དེ་ལ་གཟིགས་དང་། དེ་པར་དེ་ནང་ལ་ག་རེ་འདུག་ཞི་མི་དེའི་མིང་ལ་རིག་གསལ་ལབ། ཞི་མི་དེ་ང་རང་མིང་ལ་རིག་གསལ་ལབ་ཡོད་ད་ལོ། ཨ་ནི་པར་དེ་ནང་རིག་གསལ་ག་རེ་གནང་བསྡད་ཤག་ཨ་ནི་པར་དེ་ནང་རིག་གསལ་ག་རེ་གནང་གི་འདུག་པར་དེ་ནང་རིག་གསལ་ག་བ་ལ་འདུག་ལགས་སོ། པར་དེ་ནང་རིག་གསལ་ག་རེ་གནང་བསྡད་ཤག་འདུག་ལགས་སོ། པར་དེ་ནང་རིག་གསལ་ག་རེ་གནང་གི་འདུག་པར་དེ་ནང་རིག་གསལ་ག་རེ་གནང་གི་འདུག་པར་དེ་ནང་རིག་གསལ་ག་རེ་གནང་གི་འདུག་པར་དེ་ནང་རིག་གསལ་ག་བ་ལ་འདུག་ཨ་ནི་རིག་གསལ་གྱི་གཡས་གཡོན་ལ་ཅ་ལག་འདུག་གས། ཅ་ལག་ག་རེ་འདུག་པར་དེ་ནང་རིག་གསལ་ག་རེ་གནང་གི་འདུག་པར་དེ་ནང་རིག་གསལ་ག་རེ་གནང་གི་འདུག་རིག་གསལ་མོ་རང་གྲོགས་མོ་མང་པོ་ལ་གླུ་ལེན་བྱེད་མྱོང་འདུག་ད། དེ་བཞིན་ཁྱེད་ལ་ད་དེ་རིང་སྒྲུང་དེབ་ཚར་རེད་འདུག་ལོ། སྒྲུང་དེ་སྙན་པོ་འདུག་ཨ་ནི་ཁྱེད་རང་ཚོ་གི་སྒྲུང་དེ་ར་ཁྱེད་རང་ཚོ་གྲོགས་པོ་མཉམ་དུ་སྒྲུང་བཤད་གནང་ལོ། ལགས་སོ།